ལྷན་རྒྱས་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2153། རབ་གནས་མེ་རྟ་ལོའི་གྲོ་བཞིན་ཟླ་བའི་ཚེས་1་དང་། ཕྱི་ལོ་2026་ཟླ་བ་8་པའི་ཚེས་13། རེས་གཟའ་ཕུར་བུ་རེད། ང་ནི་ཟླ་བ་འདིའི་རྩིས་ཁྲ་སྙན་སྒྲོན་ཞུ་མཁན་གྱི་སྐར་རྩིས་པ་ཤེལ་དཀར་ངག་དབང་རྡོ་རྗེ་ཡིན། དུས་འཁོར་བས་སྟོན་ར་རགས་པ་རྒྱུ་སྐར་གྲོ་བཞིན་དང་བཞི་པ་མོན་གྲུ་ཡར་བ་སྔོན་འགྲོ་སེང་གེ་ཁྱིམ་ལ་ཡ་ཟླ་དཀྱིལ་འཁྲུགས་པའི་རྒྱུ་མཚན་གྱིས་སྐར་རྩིས་སུ་གྲོ་བཞིན་ཟླ་བ་དང་། རྒྱ་རྩིས་སམ་འབྱུང་རྩིས་སུ་སྟོན་ཟླ་ཐ་ཆུང་ཁྱི་ཟླ་བ་ཞེས་ལོག་ཉེན་12་ཀྱི་མིང་འཛིན་པ་ཡིན། དེ་ཡང་གྲོ་བཞིན་ཟླ་དེ་ལྷ་ལམ་ཡངས་པོ་ནས། དྲང་སྲོང་རེ་ཞིག་ཞག་བདུན་བདུད་རྩི་ནི། སྨན་གྱི་ཆར་འབབ་ཁྲུས་ལས་ཞུགས་པ་ཡིས། ཉེས་ལྟུང་སྡིག་སྒྲིབ་མ་ལུས་སྦྱངས་ཤིང་དག་ཞེས་རང་ཟླའི་ཚེས་28་ཕག་གི་སྔ་ཆ་དང་པོ་དང་། ལག་འཁོར་གྱི་ཕྱི་དྲོ་ཆུ་ཚོད་9་པ་ཙམ་ནས་རེ་ཞིག་འཆར་བ་ཡིན། དེ་ནས་བཟུང་སྟེ་ཞག་བདུན་གྱི་རིང་ཆུ་ཀླུང་ཡན་ལག་བརྒྱད་ལྡན་བདུད་རྩིར་བསྒྱུར་བ་དང་སྨན་དཔྱད་དང་ཁྲུས་ལས་ཞུགས་པ་ཡིན་ན་དགེ་མཚན་ཆེ་བ་ཡོད། དེ་ཡང་སྐར་མ་རེ་ཞིའམ་ཡོངས་གྲགས་སུ་སྐར་མ་རི་ཐོར་ཞེས་རྩིས་གཞུང་ལས་ནོར་བུ་ཀེནྡ་ག་ཌེན་ལས་གྲུབ་པའི་སྐར་ཁྱིམ་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། ཡང་རིག་བྱེད་གཏམ་རྒྱུད་ལས། སྐབས་དེའི་རིང་ནམ་མཁའི་ལྷ་མི་རིགས་བདུན་ས་སྟེང་དུ་ཆུ་ལ་ཞུགས་པས་དེའི་བྱིན་རླབས་དང་དབང་གིས་ཆུ་ཐམས་ཅད་བདུད་རྩིར་སྨན་དུ་འགྱུར་བའི་སྐོར་ཡང་གསུངས་ཡོད་པ་རེད། གང་ལྟར་ཐབས་མི་འདྲ་བའི་དབང་གིས་འགྲེལ་བརྗོད་བྱེད་པ་ཙམ་ལས་རེ་ཞི་འཆར་བའི་ཞག་བདུན་རིང་ཆབ་ཆུ་དུས་ཆེན་ཞེས་ངོས་འཛིན་བྱེད་ཀྱི་ཡོད། སྤྱིར་བཏང་དུས་ཀྱི་དབང་གིས་རང་རེའི་རྒན་རབས་པ་རྣམ་པ་ཚོའི་ངག་སྒྲོན་སུ་སྟོན་ཆུ་བཟང་ཞིང་དཔྱིད་ཆུ་ངན་པར་བཤད་སྲོལ་ཡོད་པ་རེད། ཉིན་ཞག་གི་དབང་དུ་ཟླ་བ་འདིའི་ནང་ཞག་30་ཡོད་རུང་ཚེས་ཞག་གི་དཀར་ཆའི་འཕེལ་འགྲིབ་ཆ་15་ལས་གྲུབ་པའི་ཚེས་14་ལྷག་པ་དང་མར་ངོ་སྔོན་འགྲོ་རྫོགས་པ་གསུམ་པ་ཚེས་20་ཆད་པ་ཡིན། རང་ཟླའི་ཚེས་1་ནས་14་བར་དུ་བུམ་སྟོང་བྱང་དང་ཚེས་15་ནས་གནམ་གང་གི་བར་དུ་བུམ་སྟོང་ཤར་གྱི་ཕྱོགས་སུ་འཁེལ་ཡོད་པའི་ཕྱོགས་འདིར་འགྲོ་འདུག་གི་བྱ་བ་གང་ཡིན་སེམས་ལྡན་ཡིད་གཟབ་གནང་ན་དགེ་མཚན་ཆེ་བ་ཡིན། ཟླ་བ་དེའི་ནང་ཉིན་ཚད་ལ་ཡ་ཆུ་ཚོད་31་དང་སྐར་མ་10། མཚན་ཚད་ལ་ཡ་ཆུ་ཚོད་28་དང་སྐར་མ་50། ཉིན་ཚད་ལ་ཡ་ལག་འཁོར་གྱི་ཆུ་ཚོད་13་དང་སྐར་མ་10། མཚན་ཚད་ལ་ཡ་ཆུ་ཚོད་11་དང་སྐར་མ་28་བཅས་ཡོད། སྤྱིར་ཟླ་བ་འདིའི་ནང་འབྱུང་འཕྲོད་བཟང་བའི་ཚེས་ཆ་མང་ཡང་། རང་ཟླའི་ཚེས་4། 6། 14། 16། 24་རྣམས་ཁྱད་པར་དུ་བཟང་བ་ཡིན། བོད་ཟླ་བདུན་པའི་ཚེས་4་རེས་གཟའ་ཉི་མ། རླུང་རྟ་དར་ལྕོག་བཙུགས་པ་དང་ལྷ་བཟོ་བྱ་བ། ཁྱིམ་འཛིན་ལས་རྣམས་བཟང་བ་ཡིན། ཁྲིམས་དང་མཁའ་སྤྱོད་ལས་རྣམས་འཛེམ། བོད་ཟླ་བདུན་པའི་ཚེས་6་རེས་གཟའ་མིག་དམར། རིག་སློབ་གཉེར་བ། ཚོང་ལས་འགོ་བཙུགས་པ་དང་དེ་བཞིན་དཀར་ཕྱོགས་ལས། དཀྱིལ་འཁོར་སྒྲུབ་པ། ལས་སྤྱི་ལ་བཟང་བ་ཡིན། ལྷག་པར་རི་སྐོར་རླུང་རྟ་དང་ལྷ་བཟོ་མཆོད་ན་རྒྱས། བོད་ཟླ་བདུན་པའི་ཚེས་14་རེས་གཟའ་ལྷག་པ། ཚེ་སྒྲུབ་ཆོ་ག། མི་ཆེན་མཇལ་བ། ཕྱག་ཕུལ་བ། རྩི་ཤིང་བཙུགས་པ་རྣམས་བཟང་། དྲག་ལས་གང་ཉུང་སྤེལ་ན་བཟང་བར་ཡོད། བོད་ཟླ་བདུན་པའི་ཚེས་16་རེས་གཟའ་སྤེན་པ། བསྟན་བཅོས་བརྩམས་པ། དབང་བསྐུར་བ། ཞིང་ལས་འབྲུ་འདེབས་རིགས་རྣམས་བཟང་། མཁར་ལས་ཁྱིམ་སྤོ་བྱེད་མི་རུང་། བོད་ཟླ་བདུན་པའི་ཚེས་24་རེས་གཟའ་སྤེན་པ། ཆོས་འཆད་པ། རབ་ཏུ་བྱུང་བ། རིག་སློབ་གཉེར་བ། རླུང་རྟ་དར་འཛུགས་རིགས་རྣམས་ཁྱད་པར་དུ་མཆོག། དེ་བཞིན་གཟའ་རྣམས་ཆུ་རླུང་གི་སྐར་མའི་སྤྱོད་པ་ཤས་ཆེ་བས་རླུང་འཚུབ་ལྡང་ཞིང་ཆུ་རྒྱུན་བཟང་བ་དང་ལྷག་པར་དུ་ཟླ་སྟོད་ལ་ཡང་གནམ་གཤིས་ཀྱི་ཚ་གྲང་གཉིས་འགྱུར་ལྡོག་ཆེ་བས་རང་རེའི་གསན་གཟིགས་པ་རྣམ་པ་ཡོངས་ནས་དུས་དང་འཚམ་པའི་ཟས་སྤྱོད་སྤང་བླང་དང་གོང་དུ་ཟུར་འདོན་བྱས་པའི་གཟའ་སྐར་དགེ་བའི་ཆོས་འབྲེལ་གཉིས་ལས་ཀྱི་སྣེ་མོ་ཙམ་ན་བཟང་བ་ཡིན། ཐུགས་རྗེ་ཆེ།